ནས་འགོ་བཙུགས་དགོས་རེད་ད། དེ་ནས་མར་འགྲོ་དགོས་རེད། བདེ་སྐྱིད་དགོན་པ་ནང་ལ་སྔོན་མ་ཆུང་ཆུང་སྒང་ལོ་3། སུ་ཤིལ་ཅི་མོ་ཟེར་ཡིན་སོང་བ། ད་གངས་སིབ་སིབ་དེ་བབས་དེ་ད། Good morning. བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སྐྱིད་དགོན་པ་འབྱོར་སོང་། སྐྱིད་དགོན་པ་ཅིག་ཆུང་ཆུང་བཏང་བ་མ་རེད། སྐྱིད་དགོན་པ་མ་མཇལ་ནས་ཞུ་ཡུན་རིང་པོ་འགྲོ་སོང་། རི་སྒང་ལ་ཡོད་ད། ད་དཀོན་མཆོག་གསུམ་སྐྱིད་ཏོག་གོ། ཊུ་རི་སི་ཊི་སླེབས་ས་ཞིག་གི། ཊུ་རི་སི་ཊི་ད་ལྟ་སླེབས་ས་ཞིག་ཨ། འདི་ནས་འགོ་བཙུགས་དགོས་རེད་ད། འདི་ཟ་ཁང་རེད། ནོར་གཡང་ཧོ་ཊེལ་རེ་སི་ཊོ་རེན་ཊི། ཕུལ་བི་ཛི་རེད་འདི། བི་ཛི་ཁྲིག་ཁྲག་འདུག་ཨེ། མོ་ཊོ་ཚོ་ཅིག་བཟོས་ཏེ་ཞིག་གི། ནོར་གཡང་ཀེ་ཧྥེ། འདི་ནས་མར་འགྲོ་བར་དེ་གང་ལ། ཉི་མ་རེར་ཊུ་རི་སི་ཊི་1000་ལྷག་ཙམ་ཡོང་གི་འདུག་ད་འདི་སློབ་གྲྭ། སྐྱིད་དགོན་པ་གོ་མེན་སློབ་གྲྭ། གངས་འཛེག་དགོས་རེད་ད་ག་རུ་དཀོན་མཆོག་གསུམ་ཏན་ཏན། གཞན་གོམ་པ་རྒྱབ་འགྲོ་བསམ་སྟེ་གོམ་པ་རྒྱབ་ན་དེ་དཀའ་ལས་རེད། པར་ཀིང་འདི་བྱས་ཡིན། པར་ཀིང་གསར་པ་ཞིག་བཟོས་འདུག་ད་འདི་པར་བྱས་ཡ་ཞིག་རོ། གཞན་མང་ཆེ་ཝལ་པར་བྱེད་དགོས་རང་ཚང་མ་ཡོད། འདི་ཝལ་པར་ཀིང་རེད། འདི་སློབ་གྲྭ། ཕ་གི་ཀི་ཅན་དང་དགོན་པ་དེ་ཕ་གི་དང་ད་དེ་རིང་པོ། འདི་ལོ་ཙཱ་རིན་པོ་ཆེ་གི་གཟིམ་ཆུང་། ད་གཟིམ་ཆུང་གསར་པ་ཞིག་རྒྱག་ཡོད་ལ་ད་མ་ལེན་ཡུན་རིང་པོ་འགྲོ་ས། ལྟ་བ་མ་རེད། ག་རོ་གོམ་པ་རྒྱག་འོར་ད་གི་འདི་གང་བ་དོ། དབུགས་ས་གི་ད་ཏེས། སྐྱིད་དགོན་པ་སྒང་དེ་སླེབས་ས་ད། དེ་ཁམས་པ་ཞུ་རྒྱབ་ཞིག་གི། དེ་གཟིམ་ཆུང་དཔེ་རྫིག་པོ་སྐྱེ་ཡར་ད་ས་བ། ཉི་མ་ང་ཚོ་སྡེ་བ་ལ་གསུང་ཆོས་གྲ་སྒྲིག་བྱས་བྱས་ར་དེ་གི་གཟིམ་ཆུང་རྒྱབ་རྒྱུ་རེད། ཨོ་ད་ང་ཚོ་ལ་གའིཌ་ཅིག་རག་ས་ད། བཏང་བ་ས། སྐྱིད་མོ་ན་ཞིག་གིཕ་ཤོབ་འདུག་བས་འདི་ལ། ཨེ་ནི་འདི་ནང་འགྲོ་བར་ད། ཅི་ཡོད་པ་ཡིན་ནི། ཨ་ལེ། རུམ་ཡོད་པ་ཞིག་ཨོ། ཕྱི་ལོགས་མ་མཇལ་མཐོང་མ་བྱུང་ཡིན་ནང་ལོགས། ཝ། རུམ་ཀི་ལེ་ལེན་འདུག་ད་ཡ། ཀི་ལེ་ལེན་ན་ཡིན་པ། ཉི་མ་ཉི་མ། ཨ་ལེ། བེད་ཡིན་མདོག་ཁ་འདུག་ད། ཨ་མ་ད་དེ་ནི་སིན་ཏན་དེ་ནི་སྐྱིད་པོ་ཡོད་ས་ད། འགྲོ། རུམ་བཞི་ཡོད་པ་ཞིག་གཅིག་ཨོ་ཧོལ་ཆེན་པོ་ཞིག་འདུག་ཨི་གཟིམ་ཆུང་མ་པ། གཟིམ་ཆུང་འཇོག་པ། གཟིམ་ཆུང་པའི་སྐུ་ཞབས་ལ་བ་ད། ཨ་ལེ་ལེ། བ་ལ་འགྲོ་ན་བ། ཡག་པོ་ལྟ་ཡ་རག་སི་ད་དེ་རིང་། རུམ་གཅིག་ཡིན་ན་བ། རུམ་གཅིག་ཡིན་ནི། ཝ་རུམ་པུར་གཅིག་པ་གཅིག་པ་རེད་ཤག་སྐྱིད་པོ་ཁོ་འདུག་ད། ཚང་མ་ཤིང་གིས་བཟོས་ཡོད་ཤག་ཀམ་བལ་དང་། Kitchen with dining hall. Kitchen with dining hall? Dining hall, kitchen ཕ་ནང་ལ་ཡོད་རེད། ཨ་ལེ། ཝ། ཡི་ཌའི་ནིང་ཧོལ་ཆེན་པོ་ཡག་པོ་འདུག་བཞུགས་ཁྲི་རྫིག་པོ་ཞིག་འདུག་ད། ཨོ། བཞུགས་ཁྲི་ཡང་བུ་མང་པོ་ནས་བསྡད་འདུག་ཟེར། ཡི་དེ་ག་ཡོང་མ་ཞིག་སི་ཛན་གང་ཨ་ལེ། ཕུལ་བི་ཛི་རེད། ཝ། ཨ་ལེ། ཡག་པོ་འདུག་ཨེ་ཤིང་ཁ་ཚང་ཆེ་ཤག་ཨོ་ད་ཚང་སི་ཛན་མེད་ང་ཡ། ཅ་ལག་བཀྲམ་ན་ཝ་ཤིང་མ་ཤིན། ཨ་ཧ་ད་འདི་ནི་བིའུ་ཡག་པོ་ཡོད་ས་རེད་ད་ལྟད་མོ། འདི། One, two, three. ད་ད། ཨོ་སོ་རི་དཀོན་མཆོག་གསུམ་སྒོ་རྒྱག་ཤིག་འདི། སྐྱིད་པོ་གོ་མི་ནས། ད་འདི་གཟིམ་ཆུང་རེད་ཟེར་རོ། སྒང་ལ། ཐོག་ས་གཅིག་གཉིས་གསུམ་ཨང་མ་ཞུ་འདུག་ཝ་ཤོབ་ཅིག་འདུག་གི། གིཕ་ཤོབ་འདི་འཚང་ཁ་ཞུ་འདུག་ནང་ལོགས་ཏག་ཏག་འགྲོ་རེད། ཅིག་ལྟ་གི་མེད། ཨམ། ཉི་མ་དང་། ཏག་ཏག་རེད་ཞུ་བ་བི་ཛི་འདི་འདྲ་བི་ཛི་ག་འདྲ་དཀོན་མཆོག་གསུམ། ཨོ་ཧོ། ལོ་ཏྲེ་ཁམས་བཟང་། རེམ་པ། རེམ་པ་རེམ་པ། དེ་ནི་མར་འགྲོ་བར་དེ་སྐྱིད་དགོན་པ་ནང་ལ་སྔོན་མ་ ཆུང་ཆུང་སྒང་ལོ་3། འཛིན་གྲྭ་གསུམ་པ་བཞི་པ་ལྔ་པ་ང་སྐྱིད་གོང་པ་བསྡད་རོ། དེ་དུས་འདི་རིན་པོ་ཆེན་གཟིམ་ཆུང་འདི་རེད། ད་འདུག་སེ་སྒང་འཛེགས་འགྲོ་རོ། སྐྱིད་པོ་ཧོ་ཡོད་ད། ཨ་མ་ད་འདི་སྒང་སླེབས་ད། འདི་མ་ཎི་ལྷ་ཁང་རེད་རོ། རྙིང་པ་ཤོར། མ་ཎི་ལྷ་ཁང་ནང་ལོགས་པར་རྒྱག་ཡ་ས་མ་རེད། འདི་ང་ཚོ་ཀི་ཅན་དང་རུམ་ཁང་འདུག་ཟེར། འདི་རེད་ང་ཚོ་གི་མེན་ཊེམ་པལ། ཚོགས་ཁང་ད་ལྟ། སྒྲོལ་མ་འབུམ་སྡེ་ཚོགས་བསྡད་ཟེར་ད་ནང་ལོགས་རེད་ཡ། ཨ་མ་རྒྱ་གར་མང་པོ་ཞིག་སླེབས་ཤག་སྐུ་ཞབས་ཆུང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 ་འདུག་ཝེ་གང་པ་ཡིན་ན། འདི་སྤུ་གུ་འདི། ཅ་པལ་པུ་ར་དེ་བ་པི་ཤ་འདུག་ད། ད་དགོན་པ་དཔེ་རྙིང་པ་རེད་ད། ནང་ལོགས་སྐད་ཆ་དྲིས་པ་མ་རེད། འདི་ནང་ལོགས་ང་ཚོ་ཐབ་ཚང་ཡོད་རེད། ཐབ་ཚང་ནང་ཅིག་འགྲོ། དྲི་མ་ཞིམ་པོ་ཞིག་འདུག་ད་ཐབ་ཚང་ནང་ལ། ཨེ་ས། སུ་ཤིལ་སྐྱིད་མོ་ཟེར་ཡིན་སོང་བ། ཨ་ཧ་མེ་ཚ་པོ་ཚ་པོ་བཏང་ཤིག་སུ་ཤིལ། क्या बना रहे? आज बनेगा तिमो। तिमो? तिमो बनेगा। तिमो विथ आलू मटर विथ। ཡ་ད་མགྱོགས་མི་རང་འདུག་ད། ཤུག་ཤུག་བཏང་བཏང་འདུག་तिमो बनेगा। Dinner. Lunch. Lunch है? हाँ, लंच है। डिनर तिमो था, ऐसा नहीं तो भैया। लंच ཙམ་པ་ཞིག་མ་ཐོན། 12 बजे। ཨ་ཅག་ཨོ་ཡོང་སེ་ལན་ཆི་ཏོག་ཏོ་ལངས་སེ་ཟེར་ནོ། ཀྱེ། ཀོ་ཀོ་དེ་མོ་ཁོང་དེ་ཅིན་པ། ཅིག་པ་ར་པ། བེད། བེད་གོན་སེ་བེད། ཨ་ཧ་མེ་ཞིམ་པོ་བཏང་མོ། ནི་ཝལ་ལྟ་ཡ་ཡོད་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 ག་འདི་སྐྱིད་ཏོག་གོ་ལྟ་ཡ་འདུག་ས་སྟེང་ཕའི་ཝལ་ནི་ཁོ་མོ་རྒྱན་ལས་ཟ་བ་འདི་རེད། རྒྱ་གར་དུ་ད་ད་རེ་ཞིག་ཀྲུ་རེ་སི་ཡ། ད་ལན་ཅི་ཡོད་ས་ཆུ་12་ལ། ད་སྐྱིད་དགོན་པ་གི་མི་བི་ཛི་ཚ་ཤོས་འདི་ནང་ལ་ཡོད་ས། ནག་པོ་གུར་ཙམ། ད་འདི་གང་འགྲོ་བར། མི་བི་ཛི་ཚ་ཤོས་འདི་ནང་ལ་ཡོད་རེད། ད་མི་རྫིག་པོ། देखा है। अभी हो रहा है। वैसे तो आज वो जो करने वाले थे ना, उसको थोड़ा काम पड़ के लेट हो गए, नहीं तो सुबह 7 बजे से 11 बजे तक खत्म हो जाता है। ये रोज होता है। अभी हो रहा है। 3 घंटे लगते हैं। जो मोनेस्ट्री के प्रोटेक्टर्स होते हैं ना, उनका पूजा होता है। पब्लिक के लिए, और से ये मिन के लिए, पब्लिक तो छोड़ो, सबके लिए, दुनिया में जितने भी जीव जंतु है ना, सबके लिए होता है ये। ག་རེ་དེ། བི་ཛི་ཚ་ཤོས་ཡིན་ཟེར་བ་ཟེར་ཡིན་ན་ལ། ཡིན་དུ་ད་ཡིན་པ། ཁ་འགུལ་དགོས་ཤོག་ལག་པ་འགུལ་དགོས་ཤོག་རྐང་པ་འགུལ་དགོས་ཤོག་ཨ་རོ་རོ། ཨ་མི་ལ་གི། ཡེ། ད་འདི་ན་སླེབས་སོང་ང་ཚོ་ཇ་ཞིམ་པོ་ཞིག་སྤྲད་ཀྱི་རེད་ད། 10 कप पियो, 10 कप मिल जाएंगे। यहाँ से लेते रहो ना, फिर जहाँ जगह मिले वहाँ बैठ जाओ। རྒན་རེད་དེ། སྐྱིད་མོའི་སྐོར་ལ་ཅིག་འགྲེལ་བཤད་བརྒྱབ་ན། ཧ་གོ་གོ་ལ། མདོར་བསྡུས་ཤིག་མདོར་བསྡུས་ཤིག་འདི་དགོན་པ་འདི་སྐོར་ལ་བཤད་ན་འདི་དགོན་པ་འདི་དུས་རབས་11་སྐབས་ལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཐོག་མ་དང་པོ་འདིར་འདི་ནས་ཀི་ལོ་མི་ཊར་ཕར་17་ཕར་འགྲོ་རང་རི་ཟེར་སའི་ལུང་པ་ཡི་ཁྲི་དེ་ལ་ཕྱག་བཏབ་རེད། དུས་རབས་13་ལ་ཨ་ནི་སོག་པོ་དམག་བྱུང་ནས་འདི་དགོན་པ་དེ་གཏོར་བ་རེད། ཨ་ནི་ཡང་དུས་རབས་14་ལ་ལ་དྭགས་ཁྲིག་སེ་དགོན་པ་ནས་ཡིན་པའི་བྱང་སེམས་ཤེས་རབ་བཟང་པོ་ཟེར་མཁན་ཞིག་བྱུང་རེད། ཁོང་གིས་དེ་ལ་ཕ་གི་ནས་ཚུར་དེ་སྤོས་ནས་དེ་ལ་སླར་གསོ་བྱས་རེད། ད་སླར་གསོ་བྱས་ནས་ལོ་645་ཙམ་འགྲོ་དགོས་རེད། ཨ་ལས། ཨ་ནི་ད་དེ་དགོན་པ་དེ་ད་སྔོན་མ་ཡིན་ན་དེ་ལ་གཙོ་བོ་ཆོ་ག་ཕྱག་ལེན་འདྲ་བོ་དང་སྔགས་ཆོག་སྐོར་དང་དེ་འདྲ་ཏིས་ཀྱི་ཆོ་ག་དེ་ཆོ་ག་འདྲ་བོ་ཞིག་མ་གཏོགས་སྔགས་ལ་སློབ་སྦྱོང་བྱེད་ཡ་དང་དེ་འདྲ་ཅིག་འདི་ཡོད་ས་མ་རེད། དང་པོ་དེ་ལ་ཁྲི་བྱང་རིན་པོ་ཆེ་ཕེབས་རེད། དང་པོ་གོང་ས་མཆོག་ལ་གསོལ་བ་བཏབ་དུས་སྒང་ལ་ཁྲི་བྱང་རིན་པོ་ཆེ་དེ་གཟིགས་སྐོར་ལ་ཕེབས་རེད། ད་ལུང་པ་དེ་ཚོ་ག་འདྲའི་འདྲ་བོ་ཅིག་ཡིན་ན་བསམ། 62་ལ། 62་ལ། དེའི་རྗེས་ལ་ཁྲི་བྱང་རིན་པོ་ཆེ་གིས་དེ་དགོན་པ་འདི་ཚོ་གཞི་གསུམ་ཆོ་ག་བཙུགས་གནང་རེད། ཐོག་དང་པོ། དེ་ནས། 82། 83་ལོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ལ་ཐེངས་དང་པོ་ཆིབས་བསྒྱུར་གནང་རེད། དེ་དགོན་པ་དེ་ལ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ང་རང་ཚོ་དགོན་པ་གི་བླ་མ་ལོ་ཆེན་རིན་པོ་ཆེ་ལ་ཡར་གསུངས། ལོ་ཆེན་རིན་པོ་ཆེ་དང་ཁོང་ཚོ་གི་ཚོགས་པ་བཙུགས་ནས་ཧི་མ་ལའི་རི་རྒྱུད་དུ་དགོན་པ་དེ་ཚོ་དཔེ་ཆ་ལྟ་ཡའི་སློབ་སྦྱོང་བྱེད་ས་ཀྱི་བསྟི་གནས་འདྲ་བོ་ཅིག་ཆགས་ན། ཨ་ནི་འདི་བཀའ་བཞིན་གནང་བ་གཞིར་བཟུང་གིས་ཨ་ནི་ལོ་ཆེན་རིན་པོ་ཆེ་ཁོང་ཚོ་དཀའ་ལས་བརྒྱབ་ནས་ད་དེ་དགོན་པ་ལ་ནི་ད་ལྟ་ཆ་ལ་ཡིན་ན། སྔགས་ཆོག་ལྟ་དགོས་རེད། མདོ་ཆོག་ལྟ་དགོས་རེད། ད་སློབ་ཕྲུག་ཟེར་དུས་སྒང་ལ་ད་ཕལ་ཆེར་ ལ་དྭགས་དང་ཁུ་ནུ་ད་ག་བ་འགྲོ་ནས་ད་འདི་དགོན་པ་མང་ཤོས་ཡིན་གྱི་རེད། ཁྱོན་བསྡོམས་གྲྭ་པ་400་ཡོད་རེད། འདི་ནས་180་ཙམ་སློབ་ཕྲུག་རེད། ད་མཚན་ཉིད་ད་དབུ་མ་བར་དུ་བསྡད་ལྟ་གོ་རེད། དབུ་མ་ད་ནི་ཕར་བློ་ཕྱོགས་འགྲོ། ཨ་ནི་ད་རིམ་པས་བཞིན་དགེ་ལུགས་རྒྱུགས་སྤྲོད་བཏང་ནས་ཡང་དགེ་བཤེས་ལྷ་རམས་བཞག་ག་འགྲོ་གོ་རེད། ད་དེ་ད་ལོ་ཕྲུ་གུ་10་འགྲོ་ངེས་རེད། ན་ནིང་ཕྲུ་གུ་གཉིས་འགྲོ་རེད། འདི་ནས་དབུ་མ་ཐོན་ནས། ད་དེ་དགོན་པ་ཚ་ཁུག་ཆགས་བསྡད་རེད། ད་ལྟའི་ཆ་ལ། ཨ་ལས་ལགས་སོ། ཉིན་གུང་ཁ་ལག་ཞིམ་མདོག་ཁ་པོ་འདུག་ད་དེ་དགོན་པའི་ཀྲིན་མོག་སབ་ཇི་དཱལ། ཀི་ཅན་ཕུལ་བི་ཟི་རེད་ཤག་ཀི་ཅན་ཕུལ། ཁ་ལག་ཉག་པ་ཞུ་ཟེར་ཞུ་བའི་བ་ཚ་མ་གོ། དེ་ཅ་ཝལ་གོ་བི་མན་ཇུ་རི། ཨ་མ། ཚོང་ཁང་ནང་ལོགས་མཇལ་ག་འགྲོ། དེ་རིང་སྒྲོལ་མ་འབུམ་སྡེ་རེད་ད། ད་ལྟ་ཁོ་ཚོ་ལན་ཆི་བྷི་རེག་རེད་ཤག་དགོན་པ་ནང་ལོགས་མཇལ་ནས་འདི་འདྲའི་འགྲོ། ཟླ་གམ་གོང་བར་དང་དགུང་ངོ་གྲང་མོ་ཞུ་བ་རེད་དེ། ཀེ་ནོ། གང་པ་ཡིན་ན། ཁུ་རིག་ཡིན་ན། ཁུ་རིག་ཡིན། ད་ངེད་ལ་མཆོད་མཇལ་ཅིག་བྱེད་པ་ར། ཨ་ནི་པར་རྒྱག་པ་མ་རེད། མོ་ས་ག་ཡིན་ན་དེ་རིང་། ཟླ་གམ་མཐུག་པོ་སྐྱིད་པོ་རེད་པ། གཉིད་ཐུབ་མེད་རེད་པ། ད་ངོ་མཆོད་མཇལ་ཅིག་ཕེབས་ཀྱིན་བསམ་ཅིག་སྒྲོལ་མ་འབུམ་སྡེ་རེད་ད་དེ་གི། ད་ལྟ་བར་དུ་ལན་ཆི་བྷི་རེག་རེད་ཤག་དེ་ངས་སྒྲོལ་མ་བསགས་ན་ཡིན་ན། སུ་ཀུལ། སྒྲོལ་མ་པུ་ར་ཤེས་པ་ད། སྒྲོལ་མ་སྟོབས་ཤེས་པ་ད། སྒྲོལ་མ་21་སུ་པ། ཝ་མགོ་པོ་སྐྲངས་བ་ཡིན། བློ་བཏང་ཤེས་པ་ད། མགོ་པོ་སྐྲངས་བ་ཉོས། བི་ཟི་ཡིན་ཚར་ད། ཉི་མ་གཅིག་ལ་ཙམ་འོང་མི། आजकल जून का महीना चला है, जून के महीने में ཡ་གཅིག་ཨོ་པི་ཏི་ག་སོང་། जून महीना ལ་ཞག་གཅིག་ལ་ཉུང་ན་800། མང་མང་ཉེ་1600་སྟར་སོང་། ད་སང་ཉིན་དེ་རེ་གསར་དུ་ཆེ་བི་ཅན་ཡོང་གི། ཨ་ཅག་ཆེ་བི་ཅན་གསར་དུ་ན་ར་जून महीना མང་ཤོས་འདུག་མ་ཡིན་ཉ། སྐྱིད་དགོན་པ་གི་གིཕ་ཤོབ་རེད་ཤག་ར། གིཕ་ཤོབ་རྒྱུག་པོ་ཞུ་དེ་ད། ཏུ་རེ་ཚང་མ་འདི་ན་ལས་ད། ས་དེ་ངན་དགུ་ཡི་ནང་ལོགས་འཛུལ་ཁོང་ར་མ་ད་དེ། ཡང་ཅོ་མི་དག་དག་ལས་ས་ཞིག་དེ་སྐར་མ་5་ནང་། ཅ་ལག་ཡག་པོ་དེ་འདུག་ད་དེ་ནང་ལ་ཡོད། ང་ཚོ་གི་མ་ལིག་སབ། གིཕ་ཤོབ་ཀྱི། ཅ་ལག་ག་རེ་ག་རེ་འདུག་ལྟ་ན། ནཱ་ལེནྡྲ་གཟིམ་སྤོས། པོ་འདྲ་འདུག་པར་ན་འདུག་ཨི་སི་པི་ཏི་ཝེ་ལི། སྐྱིད་དགོན་པ། ནང་ས། ཨོ་ལེ་ཤ་ཡུ་པི། ཨེཆ་པི། ཡུ་པི་མང་ཆེ་ཡུ་པི་རེད་ཤག་ཨེཆ་པི། ཨེཆ་པི་ཧར་ཡ་ན་ལེ་ཤ་ཨེཆ་ཨར། ཨེཆ་ཨར། ཨ་འདི་བ་ད། ལུང་པ་ཐག་རིང་པོ་རིང་པོ་སླེབས་འདུག་ད་ཊུ་རི་སི་ཚང་མ་ཡོད། ཨེམ་ཨེཆ་ལ་དེ་འགྲོ་དེ་ཤི་དེ་ལ། འདི་ཚང་མ་པར་ཀིང་པུ་ར་ཁང་དེ་ཤི་གི། ད་ཨ་ཧ། གངས་རྒྱ་སྐྱིད་དགོན་པ་ལ། ད་དེ་གནམ་གཤིས་སྐྱིད་དགོན་པ་གནམ་གཤིས། ཨ་ཧ། གངས་ག་ནས་བབས་དེ་ཤི། སྐྱིད་པོ་མི་འདུག་ཨ་ཧ་ད་ད། གངས་སིབ་སིབ་དེ་བབས་དེ་ད། ད་དེ་རིང་དགོན་པ་མཆོད་མཇལ་ཡག་པོ་བྱེད་པ་བསམ་སྟེ། ཨ་མ་ཊུ་རི་སི་དེ་འདྲ་མང་པོ་འདུག་ར། མཆོད་མཇལ་ཞེ་དྲག་བྱས་རག་མ་སྐྱེ། ང་ཚོ་གཉིས་ག་ལེ་ཅན་འཁྱམ་དགོས་མ་རེད། ད་འདི་བ་ཚང་མ་ཤ་རྒྱབ་ས་འདུག་ད། ད་འདི་ཁྲི་ལ། བསྡད་ས་འདི་ཁྲི་ལ་ཡོད་ད། ད་གནམ་གཤིས་འདི། ཨ་ཧ་གྲང་ཐིང་ཐིང་ཆགས་ས་ཞིག་གི།